ད་ལྟ་གོང་དུ་དུས་གསུམ་གྱི་གནད་འགག་11་ཡོད་པའི་ནང་ནས་གནད་འགག་དང་པོ་མཚོན་བྱ་དོན་གྱི་དུས་གསུམ་དང་མཚོན་བྱེད་སྒྲ་གཟུགས་ཀྱི་དུས་གསུམ་ཞིབ་པར་བཤད་པ་ཟེར་དེ་ཞུས་གྲུབ་ནས། ད་དུས་གསུམ་གྱི་གནད་འགག་གཉིས་པ། དུས་གསུམ་གྱི་གནད་འགག་གཉིས་པ་དེ་མར་ཞུ་ཡ་ཡིན། གནད་འགག་གཉིས་པ་དེ་ག་རེ་ཟེར་ན། སྤྱིར་དུས་གསུམ་འཇོག་ཚུལ་རྣམ་པ་གསུམ་གྱི་ཁྱད་པར་ཤེས་དགོས། ད་དེ་ཡང་གནད་འགག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཙང་ནས་དུས་གསུམ་གྱི་གནད་འགག་ད་རྣམ་པ་གཉིས་པ་དེ་རེད། ད་གཉིས་པ་དེ། ད་འདི་ཡི་ཁྱད་པར། སྤྱིར་དུས་གསུམ་གྱི་འཇོག་ཚུལ་རྣམ་པ་གསུམ་གྱི་ཁྱད་པར་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། སྤུ་རིས་ཡག་པོ་ཅིག་མ་བྱས་པ་ཡིན་ན། དེ་ནི་ཡང་ང་རང་ཚོ་སྐབས་སུ་བབ་པ་རྟགས་འཇུག་སྐབས་སུ་དུས་གསུམ་གྱི་བྱ་ཚིག་དང་དུས་གསུམ་གྱི་བྱ་ཡིག་དེ་ཚོ་བེད་སྤྱོད་བཏང་ཡོང་དུས་ཡག་པོ་ཅིག་བཏང་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་རེད། གང་ཡིན་ཟེར་ན་ཁོ་ནོར་ས་དང་འཁྲུལ་ས་ཞིག་བྱས་ནས་འཁྲུལ་གཞི་ཅིག་ལྷག་ནས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ། རྟགས་འཇུག་སྐབས་ཀྱི་དུས་གསུམ་པོ་དེ་ཡག་པོ་བྱས་ནས་བེད་སྤྱོད་བཏང་ཤེས་པར་བྱེད་པ་ལ་ག་རེ་ངེས་པར་དུ་སྔོན་དུ་འགྲོ་དགོས་རེད་ཟེར་ན། དུས་གསུམ་གྱི་འཇོག་ཚུལ་རྣམ་པ་གསུམ་གྱི་ཁྱད་པར་དེ་མཁྱེན་པ་དེ་སྔོན་དུ་འགྲོ་དགོས་རེད། ད་དུས་གསུམ་གྱི་འཇོག་ཚུལ་རྣམ་པ་གསུམ་པོ་དེ་ག་རེ་རེད་ཟེར་ན། དུས་ཚོད་ཀྱི་སྒོ་ནས་བཞག་པའི་དུས་གསུམ་བྱས། དང་པོ་དེ་ལ་དུས་ཚོད་ཀྱི་སྒོ་ནས་བཞག་པའི་དུས་གསུམ། གཉིས་པ་དེ་ལ་སྐྱེ་འགག་གི་སྒོ་ནས་བཞག་པའི་དུས་གསུམ། གསུམ་པ་དེ་ལ་བྱ་བའི་སྒོ་ནས་བཞག་པའི་དུས་གསུམ་ཟེར་ནས། ད་སྤྱིར་བཏང་ནས་དུས་གསུམ་གྱི་འཇོག་ཚུལ་རྣམ་པ་གསུམ་ཡོད་རེད། ད་དུས་ཚོད་ཀྱི་སྒོ་ནས་བཞག་པའི་དུས་གསུམ་ཟེར་ཡ་དེ་ད་ག་རེ་རེད་ཟེར་ན། སྤྱིར་བཏང་ནས་ང་རང་ཚོ་མངོན་པ་མཛོད་ལ་སོགས་པ་དང་དེ་ག་ནང་བཞིན་བྱས་ནས་འཇིག་རྟེན་ཡོངས་གྲགས་ཐོག་ལ་བཤད་བསྡད་ཡ་གི་ཨ་ནི་དུས་གསུམ་པོ་དེ་རེད། སྐྱེ་འགག་གི་སྒོ་ནས་བཞག་པའི་དུས་གསུམ་ཟེར་ཡ་དེ་ག་རེ་ཟེར་ན། དེ་ང་རང་ཚོའི་ཚད་མའི་སྐབས་སུ་བཤད་པའི་དུས་གསུམ་པོ་དེ་རེད། ཨ་ནི་ད་གསུམ་པ་བྱ་བའི་སྒོ་ནས་བཞག་པའི་དུས་གསུམ་ཟེར་ཡ་དེ་ག་རེ་ཟེར་ན། ད་ད་ལྟ་སྐབས་སུ་བབ་པ་རྟགས་འཇུག་སྐབས་སུ་བཤད་ཡ་གི་དུས་གསུམ་པོ་དེ་ཡིན། འོ་འདུག་བྱས་ནས་ད་ཁོ་རང་བསྟན་བཅོས་དང་སྦྱར་བཞག་ན་དེ་འདྲ་རེད་བ། ད་ཡང་ད་དེ་ལྟ་བུའི་གི་དུས་ཚོད་སྒོ་ནས་བཞག་པའི་དུས་གསུམ་བཞག་ཡོང་དུས་ག་འདྲ་ཞིག་བཞག་གི་རེད་ཟེར་ན། དུས་ཚོད་ཀྱི་སྒོ་ནས་བཞག་པའི་དུས་འདས་པ་དེ། དུས་ཚོད་སྒོ་ནས་བཞག་པའི་དུས་ད་ལྟ་བ། དུས་ཚོད་སྒོ་ནས་བཞག་པའི་དུས་མ་འོངས་པ། དང་པོ་དུས་ཚོད་སྒོ་ནས་བཞག་པའི་དུས་འདས་པ་དེ་ག་རེ་ཟེར་ན། ན་ནིང་ཟེར་བ། གཞེས་ནིང་། ཁ་སང་། ཁ་ཉིན། སྔོན་དུས། གནའ་སྔ་མོ་ཟེར། འདི་ཚོ་ཆ་ཚང་ག་རེ་ཟེར་ན་དུས་ཚོད་ཀྱི་སྒོ་ནས་བཞག་པའི་དུས་འདས་པ་ཡིན། འདིའི་རྗེས་སུ་དུས་ཚོད་སྒོ་ནས་བཞག་པའི་དུས་ད་ལྟ་བ་དེ་ག་རེ་ཟེར་ན། ད་ལོ་དང་དེ་རིང་དང་ད་ལྟ་དང་ད་ཆ་དང་དེང་སང་དང་དེང་དུས། ད་གང་ཤོང་ཤོང་ད་དུས་དེ་གི་ཚད་ཀྱི་མ་རེད་བ། འོ་དེ་དུས་ཚོད་སྒོ་ནས་བཞག་པའི་གི་དུས་འདས་པ་མཚོན་བྱེད་ཀྱི་རྗོད་བྱེད་ཀྱི་སྒྲ་དེ་ལ་ད་དེ་ལས་མང་ང་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ལ་དུས་ཚོད་སྒོ་ནས་བཞག་པའི་དུས་ད་ལྟ་བ་ཟེར་བ་རེད། དུས་ཚོད་སྒོ་ནས་བཞག་པའི་དུས་མ་འོངས་པ་ཟེར་ཡ་དེ་ག་རེ་ཟེར་ན། སང་ལོ་དང་གནངས་ཉིན་དང་། སང་ཉིན་དང་གནངས་ཉིན་དང་གཞེས་ཉིན་དང་ཕྱིན་ཆད་དང་ཕྱི་མ་ལ་སོགས་པ་ལ་སོགས་པ་ད་སྒྲ་མང་པོ་ཡོད་ཆོག་ར། འོ་དེ་ཚོ་ཆ་ཚང་ག་རེ་ཟེར་ན་དུས་ཚོད་ཀྱི་སྒོ་ནས་བཞག་པའི་དུས་མ་འོངས་པ་ཡིན། དེ་དུས་ཙང་ནི་དུས་འདས། ད་ལྟ། མ་འོངས་པ་དེ་དུས་གསུམ་པོ་འདུག་བ། འོ་དེ་དུས་གསུམ། དུས་གསུམ། དཔེར་ན། ཁ་སང་། དེ་རིང་། སང་ཉིན་ཟེར་འདུག་བ། དེ་ཙང་ནི་འདས། ད་ལྟ་བ། མ་འོངས་པ་ཟེར་ནས་དུས་གསུམ། དུས་ཚོད་སྒོ་ནས་བཞག་པའི་དུས་གསུམ་ཟེར་ནས། འོ་དེ་འདྲ་ཅིག་ནི་ཡང་དེ་ལ་ཡང་དེ་འདྲ་ཅིག་ཡོད་རེད། དུས་གསུམ་གྱི་རྣམ་གཞག་བྱེད་སྟངས་ཅིག་འོ་དེ་ཡང་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། དེ་ནས་ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་དེ་དུས་གསུམ་ཟེར་ཡ་དེ། རྟགས་འཇུག་སྐབས་སུ་བཤད་ཡ་གི་དུས་གསུམ་ཟེར་ཡ་དེ་ད་དུས་ཚོད་ཀྱི་སྒོ་ནས་བཞག་པའི་དུས་གསུམ་པོ་དེ་ལ་གོ་ཡ་ཡོད་རེད་པས་ཟེར་ན། རྩ་བ་ཉིད་ནས་གོ་རྒྱུ་ཡོད་མ་རེད། དེ་ལ་འཁྲུལ་རྒྱུ་ཡོད་མ་རེད། དེ་ལ་ནོར་རྒྱུ་ཡོད་མ་རེད། དེ་གོ་བ་རྩ་བ་ཉིད་ནས་ལེན་དགོས་མ་རེད། དེ་ལ་རྩ་བ་ཉིད་ནས་ཁོ་རང་ཇུས་གཏོགས་བྱེད་དགོས་མ་རེད། འོ་འདི་ངེས་པར་དུ་མཁྱེན་དགོས་རེད། ད་གཉིས་པ་དེ་ག་རེ། སྐྱེ་འགག་སྒོ་ནས་བཞག་པའི་དུས་གསུམ་ཟེར་ཡ་དེ་ག་འདྲ་ཞིག་བཞག་གི་རེད་ཟེར་ན། སྐྱེ་འགག་སྒོ་ནས་བཞག་པའི་དུས་འདས་པ་ཟེར་ཡ་དེ་སྐྱེ་ལ་འགག་པ་བྱེད། དཔེར་ན་ཁ་སང་གི་བུམ་པ་ལྟ་བུའོ་ཟེར་ནས་དམ་པ་གོང་མ་རྣམས་ཀྱིས་དེ་འདྲས་གསུང་གི་རེད། འོ་དེ་འདྲས་ཅིག་ལ་ད་དུས་ཚོད་སྒོ་ནས་བཞག་པའི་དུས་འདས་པ་སྐྱེ་ལ་འགག་པ། དཔེར་ན་ཁ་སང་གི་བུམ་པ་ལྟ་བུ། དེ་ནས་སྐྱེ་འགག་གཉིས་པ་དེ་སྐྱེ་འགག་སྒོ་ནས་བཞག་པའི་དུས་ད་ལྟ་བ་ཟེར་དེ་ག་རེ། སྐྱེ་ལ་མ་འགག་པ་བྱེད། དཔེར་ན་དེ་རིང་གི་དུས་ཀྱི་བུམ་པ་ལྟ་བུ་ཡིན་ཟེར། གསུམ་པ་དེ་ལ་སྐྱེ་འགག་གི་སྒོ་ནས་བཞག་པའི་དུས་མ་འོངས་པ་ཟེར་དེ་སྐྱེ་བའི་རྒྱུ་ཡོད་ཅིང་མ་སྐྱེས་པ་ཟེར། དཔེར་ན་སང་ཉིན་གྱི་བུམ་པ་ལྟ་བུའོ་ཟེར། འོ་དེ་འདྲས་གསུངས་རེད། ད་དེ་ལ་སྐྱེ་བར་འགྱུར་བ་ཟེར་ན་ཡང་འགྲིག་བསྡད་ཀྱི་ཡོད་རེད། ད་ཁོ། སྐྱེ་བར་འགྱུར་བ། འོ་ད་ངས་ལག་ལེན་སྤྱོད་བསྡུས་ཆེན་མོ་ནང་ལ་སྐྱེ་བར་འགྱུར་བ་ལ་ཞེས་གོ་བདེ་བོ་འདུག་བ། ད་ང་རང་ཚོ་དམ་པ་གོང་མ་རྣམས་ཀྱི་གསུང་སྟངས། ཚད་མ་ཁོ་རང་གི་ཐ་སྙད་བེད་སྤྱོད་བཏང་ནས་སྒྲ་ཇི་མ་ཇི་བཞིན་བེད་སྤྱོད་བཏང་ན་སྐྱེ་བའི་རྒྱུ་ཡོད་ཅིང་མ་སྐྱེས་པ་དེ་ལབ་དགོས་རེད་ད། སྐྱེ་འགག་གི་སྒོ་ནས་བཞག་པའི་གི་དུས་མ་འོངས་པ་ཟེར་ཡ་དེ། འོ་དེ་དེ་ལྟ་བུ་ཞིག་ད་དེ་ག་རེ་ཟེར་ན་སྐྱེ་འགག་གི་སྒོ་ནས་བཞག་པའི་གི་དུས་འདས། མ་འོངས། ད་ལྟ་གསུམ་པོ་བཞག་སྟངས་དེ་དེ་འདྲས་ཅིག་བཞག་དགོས་རེད་ད། སྐྱེ་འགག་སྒོ་ནས་བཞག་པའི་དུས་འདས། མ་འོངས། ད་ལྟ་གསུམ་པོ་དེ། དོན་དག་ག་འདྲ་ཞིག་བཞག་གི་རེད། སྐྱེ་ལ་འགག་ཟིན་པ་འདས་པ། སྐྱེ་ལ་མ་འགག་པ་ད་ལྟ་བ། སྐྱེ་བའི་རྒྱུ་ཡོད་ཅིང་མ་སྐྱེས་པ་ལ་མ་འོངས་པ་ཟེར་གི་རེད་ཟེར། དེ་ལྟ་བུ་དེ་ཚད་མའི་སྐབས་སུ་དུས་གསུམ་ངོས་འཛིན་བྱེད་སྟངས་དེ། ཚད་མའི་སྐབས་སུ་དུས་གསུམ་བཤད་པའི་གི་དོན་དག་དེ་དེ་འདྲའི་འདྲ་བོ་ཅིག་ལ་བཤད་ཀྱི་ཡོད། འོ་མཚན་གཞི་ཕ་གི་ལ་བཀར་ནས། ད་དེ་ལྟ་བུ་དེ་ཡང་ད་ལྟ་སྐབས་སུ་བབ་པ་དུས་གསུམ་ཟེར་དེ། རྟགས་འཇུག་སྐབས་སུ་བཤད་ཡ་གི་དུས་གསུམ་ཟེར། བྱ་ཚིག་གི་རྣམ་གཞག་ལག་ལེན་སྤྱོད་བསྡུས་ཆེན་མོ་ད་ལྟ་དེ་ནས་བཤད་ཡ་གི་དུས་གསུམ་ཟེར་དེ་དེ་ལ་ཡང་གོ་ཡ་རེད་པས་ཟེར་ན། ད་དེ་ལ་ཡང་གོ་དགོས་ཀྱི་མ་རེད། དེ་ལ་གོ་ན་སྐྱོན་ག་རེ་ཡོད་ཟེར་ན་ཧ་ཅང་གི་ཁྱབ་ཆེ་དྲགས་པའི་སྐྱོན་ཡོད་རེད། ད་ལྟ་སྐབས་སུ་བབ་པ་རྟགས་འཇུག་སྐབས་སུ་བཤད་པའི་གི་དུས་གསུམ་པོ་དེ་སྐྱེ་འགག་སྒོ་ནས་བཞག་པའི་དུས་གསུམ་ནང་ལ་མ་འདུས་པ་མ་རེད། དེ་བྱེ་བྲག་བྱེ་བྲག་བྱེ་བྲག་དབྱེ་བ་ཅིག་ཆགས་བསྡད་ཡོད་རེད། བྱེ་བྲག་བྱེ་བྲག་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་འདྲ་ཅིག་ལ་གོ་ན་དེ་ཧ་ཅང་གི་ཁྱབ་ཆེན་པོ་ཆགས་ནས། དེ་ནི་ཁ་སང་གི་བུམ་པ་དང་དེ་རིང་གི་དུས་ཀྱི་བུམ་པ་དང་སང་ཉིན་གྱི་བུམ་པ་ལ་སོགས་པ་དེ་ནི་མ་དེ་ཧ་ཅང་གི་ཁྱབ་ཆེ་དྲགས་ཀྱི་རེད་བ། དེ་ཡིན་དུས་ཙང་ནི་དེ་ལ་ཡང་གོ་བ་ལེན་དགོས་མ་རེད། སྐྱེ་འགག་སྒོ་ནས་བཞག་པའི་དུས་གསུམ་པོ་དེ་ལ་ཡང་གོ་བ་ལེན་ན་ཁྱབ་ཆེ་དྲགས་པའི་སྐྱོན་ཡོད་པ་སོང་དེ་ལ་ཡང་གོ་རྒྱུ་ཡོད་མ་རེད། དེ་ལ་ཡང་བསམ་བློ་བཏང་དགོས་མ་རེད་ཟེར། ད་གསུམ་པ་དེ་ག་རེ། བྱ་བའི་སྒོ་ནས་བཞག་པའི་དུས་གསུམ་ཟེར་དེ་ག་འདྲས་རེད་ཟེར་ན། བྱ་བའི་སྒོ་ནས་བཞག་པའི་དུས་འདས་པ་ཟེར་ཡ་དེ་བྱ་བ་བྱས་ཟིན་པའམ་བྱ་བ་བྱུང་ཟིན་པ་ཅིག་ལ་གོ་དགོས་རེད། བྱ་བའི་སྒོ་ནས་བཞག་པའི་དུས་ད་ལྟ་བ་ཟེར་དེ་བྱ་བ་བྱེད་བཞིན་པའམ་བྱ་བ་འབྱུང་བཞིན་པ་ཅིག་ལ་གོ་དགོས་རེད། ཨ་ནི་བྱ་བའི་སྒོ་ནས་བཞག་པའི་དུས་མ་འོངས་པ་ཟེར་དེ་བྱ་བ་བྱ་རྒྱུའམ་བྱ་བ་འབྱུང་རྒྱུ་ཅིག་ལ་གོ་དགོས་རེད་ཟེར། ད་བྱ་བ་བྱས་ཟིན་པ་དང་བྱ་བ་བྱུང་ཟིན་པ་འདི་ཚོ་ཡི་དོན་དག་དེ་ད་ལྟ་གོང་དུ་དུས་གསུམ་གྱི་གནད་འགག་དང་པོ། མཚོན་བྱ་དོན་གྱི་དུས་གསུམ་དང་མཚོན་བྱེད་སྒྲ་གཟུགས་ཀྱི་དུས་གསུམ་བཤད་པའི་སྐབས་སུ། ཨ་ནི་བྱ་བ་འདི་འདས་མ་འོངས་ད་ལྟ་གསུམ། བྱ་ཚིག་འདས་མ་འོངས་ད་ལྟ་གསུམ། བྱ་ཡིག་འདས་མ་འོངས་ད་ལྟ་གསུམ་བཤད་པའི་སྐབས་སུ། ཨ་ནི་བྱ་བ་འདས་མ་འོངས་ད་ལྟ་གསུམ་ཟེར་གྱི་འདུག་བ། འོ་དེ་ལ་གོ་དགོས་རེད། དེ་ཡིན་དུས་ཙང་ནི་དོན་དག་རྡོག་རྡོག་བཤད་བཞག་ན། བྱ་བའི་སྒོ་ནས་བཞག་པའི་གི་དུས་གསུམ་ཟེར་དེ་བྱ་བ་ག་རེ་ཟེར། བྱ་བའི་སྒོ་ནས་བཞག་པའི་དུས་འདས་པ་ཟེར་དེ་བྱ་བ་འདས་པ་ལ་གོ་དགོས་རེད། བྱ་བའི་སྒོ་ནས་བཞག་པའི་དུས་ད་ལྟ་བ་ཟེར་དེ་བྱ་བ་ད་ལྟ་བ་ཅིག་ལ་གོ་དགོས་རེད། བྱ་བའི་སྒོ་ནས་བཞག་པའི་དུས་མ་འོངས་པ་ཟེར་དེ་བྱ་བ་མ་འོངས་པ་ཅིག་ལ་གོ་དགོས་རེད། ཨ་ནི་བྱ་བ་འདས་པ་ཟེར་དུས་བྱ་བ་བྱས་ཟིན་པའམ་བྱ་བ་བྱུང་ཟིན་པ་ཅིག་ལ་བྱ་བ་འདས་པ་ཟེར་དགོས་རེད་བ། ཨ་ནི་བྱ་བ་བྱེད་བཞིན་པའམ་བྱ་བ་འབྱུང་བཞིན་པ་ཅིག་ལ་བྱ་བ་ད་ལྟ་བ་ཟེར་དགོས་རེད། བྱ་བ་བྱ་རྒྱུའམ་བྱ་བ་འབྱུང་རྒྱུ་ཅིག་ལ་བྱ་བ་མ་འོངས་པ་ཟེར་དགོས་རེད། ཨ་ནི་དེ་ཡང་ཞིབ་ཅིང་ཕྲ་བ་ནས་བཤད་ན། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་ཟིན་པ་ཅིག་ལ་དང་། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་འབྱུང་བཞིན་པ་དང་། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་འབྱུང་རྒྱུ། འོ་དེ་འདྲའི་ཅིག་ལ་ག་རེ་ལབ་དགོས་རེད། བྱ་བའི་སྒོ་ནས་བཞག་པའི་དུས་འདས་མ་འོངས་ད་ལྟ་གསུམ་དེ་འདྲའི་ལབ་ཀྱི་ཡོད་ཟེར། ད་ངོས་འཛིན་བྱེད་སྟངས་དོན་དག་རྡོག་རྡོག་དེ་བབས་སོང་བ། དེ་ལྟ་བུའི་ད་ད་ལྟ་སྐབས་སུ་བབ་པ་ང་རང་ཚོ་རྟགས་འཇུག་སྐབས་སུ་བཤད་ཡ་གི་དུས་གསུམ་ཟེར་ཡ་དང་། ད་ལྟ་བྱ་ཚིག་གི་རྣམ་གཞག་ལག་ལེན་སྤྱོད་བསྡུས་ཆེན་མོ་ནས་ཆིངས་ཆེན་པོ་ལྔ་ཡི་ནང་གི་ཡང་སྒོས་སུ་དུས་གསུམ་བཤད་པ་ཟེར་ཡ་གི་དུས་གསུམ་པོ་དེ་ག་རེ་ལ་གོ་ཡ་རེད་ཟེར་ན། ད་དེ་གསུམ་པ་དེ་ལ་གོ་དགོས་རེད། དང་པོ་དེ་ལ་ཡང་གོ་རྒྱུ་མ་ཡིན་པ་བྱས། གཉིས་པ་དེ་ལ་ཡང་གོ་རྒྱུ་མ་ཡིན་པ་བྱས། ད་གསུམ་པ་དེ་ལ་གོ་དགོས་རེད། གསུམ་པ་ག་རེ། བྱ་བའི་སྒོ་ནས་བཞག་པའི་དུས་གསུམ་པོ་དེ་ལ་ངོས་འཛིན་བྱེད་དགོས་རེད་ད་ཟེར་ནས། ད་དེ་གཙང་མ་གཙང་རྐྱང་བྱས་ནས་ངེས་པར་དུ་མཁྱེན་ཡ་དེ་གལ་ཆེན་པོ་ཆགས་དེར། དེ་ཡིན་དུས་ཙང་ནས་དེ་དག་དང་འཁྲུལ་གཞི་དེ་ཕར་སྤངས་ནས། ཨ་ནི་དེ་བྱ་བའི་སྒོ་ནས་བཞག་པའི་དུས་གསུམ་པོ་ལ་གོ་དགོས་རེད་ཟེར། ད་དེ་གནད་འགག་ཆེན་པོ་ཡིན་པ་སོང་ཙང་། སྤྱིར་དུས་གསུམ་གྱི་འཇོག་ཚུལ་རྣམ་པ་གསུམ་གྱི་ཁྱད་པར་དེ་ཤེས་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ཟེར། ད་དེའི་ནང་ནས་ཡང་ད་ང་རང་ཚོ་འདི་ད་ལྟ་སྐྱེ་འགག་གི་སྒོ་ནས་བཞག་པའི་གི་དུས་གསུམ་གྱི་གོ་བ་དེ་ད་དེ་ལ་ཡོད་རེད་ད། ད་ལྟ་སྐབས་སུ་གང་ཟེར་ན། བྱ་བ་འཕོ་འགྱུར་བྱུང་ཟིན་པ་ཟེར་དུས་ག་རེ་ལབ་དགོས་རེད། འཕོ་འགྱུར་འདི་སྐྱེས་ནས་སྐྱེས་ལ་འགགས་ཟིན་པ་ཆགས་བསྡད་ཡོད་རེད་བ། འཕོ་འགྱུར་འབྱུང་བཞིན་པ་ཟེར་དུས་འཕོ་འགྱུར་འདི་སྐྱེས་ལ་མ་འགགས་པ་ཆགས་བསྡད་ཡོད་རེད་བ། ཨ་ནི་འཕོ་འགྱུར་འབྱུང་རྒྱུ་ཟེར་དུས་འཕོ་འགྱུར་འདི་སྐྱེ་བའི་གི་རྒྱུ་ཡོད་ཅིང་ཨ་ནི་མ་སྐྱེས་པ་ཟེར་ནས་འདི། སྐྱེ་འགག་སྒོ་ནས་བཞག་པའི་གི་དུས་གསུམ་གྱི་གོ་བ་དེ་འདི་ལ་ཡོད་དེ་གོ་རེད་ད། མཁྱེན་སོང་ཨ། འདིའི་ཐོག་ནས་འདི་གོ་བ་དེ་ཡོད་དེ་རེད་ལ། འདི་ཡིན་པ་སོང་ཙང་འདི་ལ་བྱ་བའི་སྒོ་ནས་བཞག་པའི་དུས་གསུམ། བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ་ལ་དུས་གསུམ་ཟེར་ནས་འདི་དུས་ལབ་དགོས་པའི་རྒྱུ་མཚན་ཡང་ད་དེ་ལ་ཐུག་བསྡད་ཡོད་རེད་ད། མཁྱེན་སོང་ཨ། དུས་ཟེར་ཡ་དེ་ཡང་དུས་ཚོད་ཀྱི་སྒོ་ནས་བཞག་པའི་གི་དུས་གསུམ་གྱི་དུས་ཟེར་ཡ་དེ་ལ་གོ་ཡ་མ་ཡིན་པ་བྱས། དུས་ཚོད་དེ་ལ་གོ་ཡ་མ་ཡིན་པ་བྱས། མཁྱེན་སོང་ཨ། དུས་ཚོད་སྒོ་ནས་བཞག་པའི་དུས་གསུམ་གྱི་དུས་ཅིག་འདུག་བ། དེ་གི་དུས་དེ་མ་ཡིན་པ་བྱས། སྐྱེ་འགག་གི་སྒོ་ནས་བཞག་པའི་གི་དུས་གསུམ་ཅིག་ཡོད་བ། དེའི་དུས་དེ་ལ་གོ་དགོས་རེད་ཟེར། མཁྱེན་སོང་ཨ། འོ་དེ་ད་ཅིག་མིང་འདི་འདི་ནས་འཁྱེར་ཡོང་ནས། འདི་ནས་འཁྱེར་ཡོང་ནས་ཨ་ནི་བྱ་བའི་སྒོ་ནས་བཞག་པའི་དུས་གསུམ་པོ་དེ་ལ་ཡང་བྱ་བའི་སྒོ་ནས་བཞག་པའི་ཨ་ནི་བྱ་བ་བྱས་ཟིན་པ་དང་བྱེད་བཞིན་པ་དང་བྱ་རྒྱུ་གསུམ་པོ་དེ་ལ་ཡང་ཨ་ནི་དུས་གསུམ་ཟེར་ནས་དུས་ལ་ནི་མིང་བཏགས་དགོས་པའི་རྒྱུ་མཚན་དེ། མཁྱེན་སོང་ཨ། དུས་ལ་ནི་མིང་བཏགས་དགོས་པའི་རྒྱུ་མཚན་དེ་ད་དེ་འདྲས་ཀྱི་གནད་འགག་ཆགས་བསྡད་ཀྱི་ཡོད་རེད་ཟེར། འོ་དེ་ཡང་ད་སྒྲ་བཤད་དུས་ཟེར་ཡ་དེ་ངེས་པར་དུ་མཁྱེན་པ་བྱས། གསུམ་ཟེར་དུས་འདས་མ་འོངས་ད་ལྟ་གསུམ་པོ་ལ་གོ་དགོས་རེད་བ། འོ་འདུག་བྱས་ནས་ད་དེའི་ནང་ནས་ཡང་ང་རང་ཚོ་ད་སྦྱོར་བ་ལག་ལེན་ཐོག་ལ་གནད་འགག་ཐུག་ཡོང་དུས་ཙ་ནས་ག་རེ་དང་འཁྲུལ་ཡ་གི་ཉེན་ཁ་དང་དུས་གསུམ་གྱི་བར་ཆད་གེགས་བར་ཆད་ཆེ་ཤོས་དེ་ག་རེ་ཟེར་ན། དུས་ཚོད་ཀྱི་སྒོ་ནས་བཞག་པའི་དུས་གསུམ་པོ་དེ་དང་ཨ་ནི་བྱ་བའི་སྒོ་ནས་བཞག་པའི་གི་དུས་གསུམ་པོ་དེ་ཧ་ཅང་གི་འཁྲུལ་འགྲོ་གི་རེད། ད་ལས་དང་པོ་བ་དང་ལས་ད་གང་ལ་གང་འཚམ་སྦྱངས་པ་ཡོད་པ་ཡིན་ན་ཡང་མང་པོ་ཅིག་དུས་ཚོད་སྒོ་ནས་བཞག་པའི་དུས་གསུམ་དང་བྱ་བའི་སྒོ་ནས་བཞག་པའི་གི་དུས་གསུམ་པོ་དེ་རྦད་ཁོ་རང་ཐ་དད་ཡིན་པ། གཅིག་གཅིག་ལ་ཇུས་གཏོགས་ཁོ་རང་མེད་པ་དེ་འདྲས་ཧ་མ་གོ་བ་བྱས་ནས། ཨ་ནི་དུས་ཚོད་སྒོ་ནས་བཞག་པའི་དུས་གསུམ་དང་བྱ་བའི་སྒོ་ནས་བཞག་པའི་དུས་གསུམ་པོ་གཉིས་ཕར་ཚུར་འདྲེས་ནས། དེ་ནས་ཚང་མ་འཁྲུལ། དེ་ནས་བྱ་ཚིག་དུས་གསུམ་པོ་དེ་ཡག་པོ་ཅིག་བེད་སྤྱོད་བཏང་མ་ཐུབ་པ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་སྐབས་སུ་བབ་པ་རྟགས་འཇུག་སྐབས་སུ་བཤད་ཡག་གི་དུས་གསུམ་ཟེར་དེ་བྱ་བའི་སྒོ་ནས་བཞག་པའི་དུས་གསུམ་དེ་ག་རང་ལ་གོ་དགོས་རེད་མ་གཏོགས། དུས་ཚོད་སྒོ་ནས་བཞག་པའི་དུས་གསུམ་པོ་དེ་ལ་རྩ་བ་ཉིད་ནས་གོ་ཡ་ཡོད་མ་རེད་ད་ཟེར་ནས། ད་དེ་ངེས་པར་དུ་དང་པོ་མཁྱེན་པ་དེ་སྔོན་དུ་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་ད་དུས་གསུམ་བཤད་པའི་སྐབས་སུ་གནད་འགག་ཆེན་པོ་11་ཡོད་པའི་ནང་ནས་དང་པོ་དང་གཉིས་པ་ཞུས་གྲུབ་ནས། ད་གནད་འགག་ཆེན་པོ་གསུམ་པ། དུས་གསུམ་གྱི་གནད་འགག་གསུམ་པ། བྱེ་བྲག་ཏུ་འཇིག་རྟེན་ཡོངས་གྲགས་ཀྱི་དུས་གསུམ་དང་རྟགས་འཇུག་སྐབས་ཀྱི་དུས་གསུམ་གྱི་ཁྱད་པར་ཤེས་དགོས། ད་དེ་གནད་འགག་ཆེན་པོ་དེ་གསུམ་པ་དེ་ཆགས་དེར། ད་དེ་མཁྱེན་ཡ་གལ་ཆེན་པོ་ཆགས་དེར། ད་དེའི་མགོ་དེ་ལ་ངས་བྱེ་བྲག་ཏུ་ཟེར་ནས་གཅིག་སྦྱར་བཞག་ཡོད། ད་ལྟ་ད་དེ་ན་མ་བྲིས་མི་དགོས་པ་ཅིག་བྲིས་མེད། ད་ཅི་གོང་དུ་ག་རེ་སྤྱིར་དུས་གསུམ་གྱི་འཇོག་ཚུལ་རྣམ་པ་གསུམ་གྱི་ཁྱད་པར་ཤེས་དགོས། སྤྱིར་བཏང་གི་དབང་དུ་བཏང་ཞིང་། དེའི་ནང་ནས་བྱེ་བྲག་ཏུ་གལ་པོ་ཆེ་ལ་ནན་ཏན་བྱས་ནས་འཇིག་རྟེན་ཡོངས་གྲགས་ཀྱི་དུས་གསུམ་དང་རྟགས་འཇུག་སྐབས་ཀྱི་དུས་གསུམ་གྱི་ཁྱད་པར་དེ་ངེས་པར་དུ་ཤེས་དགོས་རེད་ཟེར། ད་དེ་ཡང་ངེས་པར་དུ་ཤེས་དགོས་རེད་མ་གཏོགས་དེ་ཡག་པོ་མ་ཤེས་པ་ཡིན་ན་དེ་དུས་གསུམ་བྱ་ཚིག་འདི་བེད་སྤྱོད་ཡག་པོ་ཅིག་བཏང་མ་ཐུབ་པ་ཅིག་ལས་ཚིག་འདས་པ་དང་ལས་ཚིག་མ་འོངས་པ་དང་ལས་ཚིག་ད་ལྟ་བ་དེ་ག་དུས་བེད་སྤྱོད་བཏང་དགོས་ཀྱི་ཡོད་མེད་འདི་ཚོ་རྩ་ནས་ཁོ་རང་ཧ་མ་གོ་ནས་དེ་ནི་མགོ་རྨོངས་ནས་དཔེ་ཚང་མ་འཆོལ་འགྲོ་གི་འདུག་བ། དེ་གི་གནད་འགག་དེ་ཡག་པོ་ཅིག་མཁྱེན་སོང་བ་ཡིན་ན། ཁྱད་པར་དེ་ཡག་པོ་ཅིག་ཤན་ཕྱེ་ཐུབ་སོང་བ་ཡིན་ན། དེ་ནི་ བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དེ་དུས་གསུམ་པོ་དེ་ག་དུས་བེད་སྤྱོད་བཏང་དགོས་འདུག་དེ་བཀྲ་ལམ་མེ་འགྲོ་གི་ཡོད་རེད། དེ་ཡིན་དུས་འཇིག་རྟེན་ཡོངས་གྲགས་ཀྱི་དུས་གསུམ་དང་རྟགས་འཇུག་སྐབས་ཀྱི་དུས་གསུམ་ཁྱད་པར་ཤེས་དགོས་རེད། ད་ཁྱད་པར་ཤེས་དགོས་ན་ཁྱད་པར་དང་པོ་ངོས་ཟིན་དགོས་ར། ཁྱད་པར་ག་རེ་ཡོད་རེད། འཇིག་རྟེན་ཡོངས་གྲགས་ཀྱི་དུས་འདས་པ་དང་རྟགས་འཇུག་སྐབས་ཀྱི་དུས་འདས་པ། འཇིག་རྟེན་ཡོངས་གྲགས་ཀྱི་དུས་མ་འོངས་པ་དང་རྟགས་འཇུག་སྐབས་ཀྱི་དུས་མ་འོངས་པ། འཇིག་རྟེན་ཡོངས་གྲགས་ཀྱི་དུས་ད་ལྟ་བ་དང་རྟགས་འཇུག་སྐབས་ཀྱི་དུས་ད་ལྟ་བ་ཟེར་ནས་མཉམ་དུ་སྦྱར་ནས་མར་བྲིས་བཞག་ཡོད། ད་འོ་ན་འཇིག་རྟེན་ཡོངས་གྲགས་ཀྱི་དུས་འདས་པ་དང་རྟགས་འཇུག་སྐབས་ཀྱི་དུས་འདས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས་དེ་བྲིས་བཞག་ཡོད། འཇིག་རྟེན་ཡོངས་གྲགས་ཀྱི་དུས་འདས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་གནང་གི་རེད་ཟེར་ན། དུས་ཚོད་འདས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ང་རང་ཚོ་གི་འཇིག་རྟེན་ཡོངས་གྲགས་ཟེར་དུས་ཚང་མས་མཁྱེན་གྱི་རེད་བ། ང་རང་ཚོ་ཚང་མ་འཇིག་རྟེན་ཡོངས་གྲགས་ཐོག་ལ་གོམས་འདྲིས་ཧ་ཅང་གི་ཤུགས་ཆེན་པོ། འཇིག་རྟེན་གྱི་ད་ང་རང་ཚོ་གི་བརྡ་སྤྲོད་ཀྱི་བསྟན་བཅོས་ལ་སོགས་པ། འདི་འདྲའི་སྦྱང་མ་མྱོང་མཁན། འཇིག་རྟེན་ཕ་རྒན་མ་རྒན་ལ་སོགས་པ་སྐད་དང་ཡི་གེ་གང་ཡང་མི་ཤེས་མཁན། འོ་འདི་ཚོ་ཆ་ཚང་ལ་གྲགས་བསྡད་པ་དེ་ལ་འཇིག་རྟེན་ཡོངས་གྲགས་ཟེར་ར། ད་འཇིག་རྟེན་ཡོངས་གྲགས་དེ་ལ་དུས་འདས་པ་ཟེར་དུས་དུས་ཚོད་འདས་པ་ཅིག་ལ་གོ་དགོས་ར་བ། ད་ཅི་གོང་དུ་སྤྱིར་དུས་གསུམ་གྱི་ཁྱད་པར་ཤེས་དགོས་ཟེར་དུས་དུས་ཚོད་ཀྱི་སྒོ་ནས་བཞག་པའི་དུས་འདས་པ་ཅིག་ཡོད་བ། དུས་ཚོད་འདས་པ་ཅིག་ལ་གོ་ར། ཁ་སང་ཁ་ཉིན་ན་ནིང་གཞེས་ནིང་ཟེར། འོ་དེ་འདྲའི་དུས་ཚོད་འདས་པ་ཅིག་ལ་ཨ་ནི་དུས་འདས་པ་ཟེར་གྱི་རེད་བ། འཇིག་རྟེན་ཡོངས་གྲགས་ཐོག་ལ། ཡིན་ན་ཡང་རྟགས་འཇུག་སྐབས་སུ་དུས་འདས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཟེར་ན། དུས་ཚོད་འདས་པ་ཅིག་ལ་ངོས་འཛིན་བྱེད་ཡ་མ་རེད་ད། དུས་ཚོད་འདས་པ་ཅིག་ལ་གོ་ན་འགྲིག་གི་མ་རེད། འོ་ན་ག་རེ་ལ་གོ་དགོས་རེད་ཟེར་ན། བྱ་བ་འདས་པ་ཅིག་ལ་གོ་དགོས་རེད་ད་ཟེར་ནས། འོ་ད་དེ་ཞིབ་ཆ་ཕྱེ་དགོས་རེད། ངེས་པར་དུ་ཞིབ་ཆ་ཕྱེ་དགོས་རེད་ད། དེ་ཡིན་དུས་ཙང་ནི་རྟགས་འཇུག་སྐབས་ཀྱི་དུས་འདས་པ་ཟེར་ཡ་དེ་བྱ་བ་འདས་པ་རང་ལ་གོ་དགོས་རེད་མ་གཏོགས་དུས་ཚོད་འདས་པ་ལ་གོ་སོང་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དུས་ཚོད་འདས་པ་དང་རྩ་བ་ཉིད་ནས་ཁོ་ར་འབྲེལ་བ་ཁོ་ར་ཡོད་མ་རེད། དེ་ཚོ་རྟགས་འཇུག་སྐབས་ཀྱི་དུས་འདས་པ་ཟེར་དུས་ལམ་སང་ཁོ་ར་བྱ་བ་འདས་པ་དེ་བློ་ལ་ཤར་བ་བྱེད་དགོས་རེད། དུས་ཚོད་འདས་པ་དེ་བློ་ལ་ཤར་མི་དགོས་པ་བྱས་ནས། ཨ་ནི་བྱ་བ་འདས་པ་དེ་ཡག་པོ་ཅིག་མཁྱེན་སོང་བ་ཡིན་ན། དེ་ལྟ་བུའི་གི་བྱ་བ་འདས་པ་དེ་གཞན་ལ་བརྡ་སྤྲོད་དགོས་དུས། གཞན་ལ་མཚོན་དགོས་དུས། གཞན་ལ་བརྗོད་དགོས་དུས། དེ་བྱ་ཚིག་འདས་པ་དེ་བེད་སྤྱོད་བཏང་དགོས་རེད། ལས་ཚིག་འདས་པ་དེ་བེད་སྤྱོད་བཏང་དགོས་རེད། དེ་ཚོ་ལས་ཚིག་འདས་པ་དེ་བེད་སྤྱོད་བཏང་དང་མ་བཏང་དེ་ག་བ་ལ་བལྟ་དགོས་རེད་ཟེར་ན། སོ་སོ་གི་མཚོན་བྱ་གི་བྱ་བ་དེ་འདས་པ་རེད་འདུག་དང་མི་འདུག་དེ་ལ་བལྟ་དགོས་རེད། དེ་ལ་བལྟ་དགོས་རེད་མ་གཏོགས་དུས་ཚོད་དེ་ལ་བལྟ་ཡ་རྩ་བ་ཉིད་ནས་ཡོད་མ་རེད། དུས་ཚོད་འདས་མ་འདས་ལ་བལྟ་རྒྱུ་ཡོད་མ་རེད་ཟེར་ནས། འོ་འདུག་བྱས་ནས་གནད་འགག་འདུག་ཨ། དེ་ག་ནང་བཞིན་ད་གཉིས་པ་དེ་ལ་འཇིག་རྟེན་ཡོངས་གྲགས་ཀྱི་དུས་མ་འོངས་པ་དང་རྟགས་འཇུག་སྐབས་ཀྱི་དུས་མ་འོངས་པ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། འཇིག་རྟེན་ཡོངས་གྲགས་ཀྱི་དུས་མ་འོངས་པ་ཟེར་ཡ་དེ་དུས་ཚོད་མ་འོངས་པ་ཅིག་ལ་གོ་དགོས་རེད། ད་དེ་ང་རང་ཚོ་ཡོངས་གྲགས་ཐོག་ལ་མཁྱེན་མཁྱེན་པ་ར། སང་ཉིན་གནངས་ཉིན། ཨ་ནི་ལོ་རྗེས་མ། སང་ལོ་གནངས་ལོ་ཟེར་ནས། དེ་འདྲའི་ཅིག་དུས་ཚོད་ཀྱི་སྒོ་ནས་དུས་མ་འོངས་པ་ཅིག་ལ་དུས་མ་འོངས་པ་ཟེར་གྱི་རེད། འཇིག་རྟེན་ཡོངས་གྲགས་ཐོག་ལ། ཡིན་ན་ཡང་རྟགས་འཇུག་སྐབས་སུ་དུས་མ་འོངས་པ་ཟེར་དེ་དེ་འདྲ་བོ་མ་ཡིན་པ་བྱས་ནས་བྱ་བ་མ་འོངས་པ་ཅིག་ལ་གོ་དགོས་རེད། དེ་བྱ་བ་མ་འོངས་པ་ཟེར་དུས་བྱ་བ་འབྱུང་བར་འགྱུར་བ། བྱ་བ་བྱ་རྒྱུ། འོ་དེ་འདྲ་ཅིག་ད་གིན་གོང་དུ་བྱ་བ་མ་འོངས་པའི་གི་དོན་དག་མཚན་ཉིད་དང་བཅས་པ་ཞུས་ཟིན་པ་རེད་བ། འོ་དེ་འདྲ་ཅིག་ལ་གོ་དགོས་རེད། བྱ་བ་མ་འོངས་པ་ལ། དེ་ཡིན་དུས་ཙང་ནས་རྟགས་འཇུག་སྐབས་ཀྱི་དུས་མ་འོངས་པ་ཟེར་དེ་དུས་ཚོད་མ་འོངས་པ་ལ་རྩ་བ་ཉིད་ནས་ཁོ་ར་གོ་རྒྱུ་ཡོད་མ་རེད། ད་དེ་དང་རྩ་བ་ཉིད་ནས་ཁོ་ར་འབྲེལ་བ་ཡོད་མ་རེད། ཤེས་སོང་ཨ། དེ་ལ་ཇུས་གཏོགས་བྱེད་དགོས་མ་རེད། འོ་ན་ག་རེ་ལ་ཇུས་གཏོགས་བྱེད་དགོས་རེད། ག་རེ་ལ་འབྲེལ་བ་བྱེད་དགོས་རེད། ག་རེ་ལ་བལྟ་དགོས་རེད་ཟེར་ན། བྱ་བ་མ་འོངས་པ་དེ་ལ་ཞིབ་འཇུག་བྱས་ནས་བལྟ་དགོས་རེད། དེ་ཡིན་དུས་ཙང་ནི་བྱ་བ་དེ་མ་འོངས་པ་རེད་འདུག་ན་ནི་བྱ་ཚིག་མ་འོངས་པ་བེད་སྤྱོད་བཏང་དགོས་རེད་གསུངས། བྱ་ཚིག་མ་འོངས་པ་དེ་ག་དུས་བེད་སྤྱོད་བཏང་དགོས་རེད་ཟེར་ན། སོ་སོ་གི་བརྡ་སྤྲད་བྱ་དེ། མཚོན་བྱ་དེ། གཞན་ལ་གསལ་བར་བྱ་བ་དེ། གཞན་ལ་བརྗོད་པར་བྱ་བ་དེ་བྱ་བ་མ་འོངས་པ་རེད་འདུག་ན། དེ་བྱ་ཚིག་མ་འོངས་པ་བེད་སྤྱོད་བཏང་རྐྱང་བྱེད་དགོས་རེད་ཟེར། འོ་འདུག་བྱས་ནས་ད་དེ་གནད་འགག་འདུག་བ། དེ་ག་ནང་བཞིན་འཇིག་རྟེན་ཡོངས་གྲགས་ཀྱི་དུས་ད་ལྟ་བ་དང་རྟགས་འཇུག་སྐབས་ཀྱི་དུས་ད་ལྟ་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། འཇིག་རྟེན་ཡོངས་གྲགས་ཀྱི་དུས་ད་ལྟ་བ་ཟེར་དེ་དུས་ཚོད་ད་ལྟ་བ་ཅིག་ལ་གོ་དགོས་རེད་བ། དུས་ཚོད་ད་ལྟ་བ་ཟེར་དུས་དེ་རིང་། ད་ལྟ། ད་ཆ་ཟེར་ནས་ད་གིན་གོང་དུ་མང་པོ་ཞིག་ཞུས་ཡོད་བ། དེ་ག་རང་རེད། འདི་དུས་དུས་ཚོད་ཀྱི་སྒོ་ནས་ད་ལྟ་བ་བཞག་བཞག་རེད་བ། ད་ལོ་ཟེར་དུས་དུས་ཚོད་ད་ལྟ་བ་ཅིག་རེད་བ། ཡིན་ན་ཡང་རྟགས་འཇུག་སྐབས་ཀྱི་དུས་ད་ལྟ་བ་ཟེར་དེ་དེ་འདྲ་ལ་གོ་ཡ་མ་ཡིན་པ་བྱས་ནས་བྱ་བ་ད་ལྟ་བ་ལ་གོ་དགོས་རེད་གསུངས། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བཞིན་པ་ཅིག་ལ། ཨ་ནི་ད་ལྟ་སྐབས་སུ་བབ་པ་རྟགས་འཇུག་སྐབས་ཀྱི་དུས་ད་ལྟ་བ་ཟེར་དགོས་རེད་ད། འཕོ་འགྱུར་བྱུང་བར་འགྱུར་བ་ཅིག་ལ་རྟགས་འཇུག་སྐབས་སུ་དུས་མ་འོངས་པ་ཟེར་དགོས་རེད། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་ཟིན་པ་ཅིག་ལ་རྟགས་འཇུག་སྐབས་སུ་དུས་འདས་པ་ཟེར་དགོས་རེད་ཟེར། ད་མཚན་ཉིད་ཀྱི་ལམ་ནས་རྒྱས་ཤིང་རྒྱས་པ་བྱས་ན་དེ་འདྲ་ཞུ་དགོས་རེད་བ། དེ་ཡིན་དུས་ཙང་ནི་རྟགས་འཇུག་སྐབས་ཀྱི་དུས་ད་ལྟ་བ་ཟེར་ཡ་དེ་དུས་ཚོད་ད་ལྟ་བ་ལ་རྩ་བ་ཉིད་ནས་ཁོ་ར་གོ་རྒྱུ་ཡོད་མ་རེད། དེ་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་རྩ་ནས་ཇུས་གཏོགས་བྱེད་དགོས་མ་རེད། དེ་ལ་དམིགས་སུ་བཀར་ནས་ཅི་གང་བྱེད་བསམ་བློ་བཏང་དགོས་མ་རེད། འོ་ན་ག་རེ་ལ་བསམ་བློ་བཏང་དགོས་རེད། ག་རེ་ལ་ཇུས་གཏོགས་བྱེད་དགོས་རེད། ག་རེ་ལ་བལྟ་དགོས་རེད་ཟེར་ན། བྱ་བ་ད་ལྟ་བ་དེ་ལ་བལྟ་དགོས་རེད། ཨ་ནི་བྱ་བ་དེ་ད་ལྟ་བ་རེད་འདུག་ན་དེ་བྱ་ཚིག་དེ་ད་ལྟ་བ་བེད་སྤྱོད་བཏང་དགོས་རེད་གསུངས། འོ་འདུག་བྱས་ནས་ད་དེའི་ཐོག་ནས། འཇིག་རྟེན་ཡོངས་གྲགས་ཀྱི་དུས་གསུམ་དང་རྟགས་འཇུག་སྐབས་ཀྱི་དུས་གསུམ་ཟེར། འདི་ང་ཚོ་སྐབས་སུ་བབ་པ་ད་ལྟ་སྦྱང་ཡ་དེ་ག་རེ་རེད་ཟེར་ན། རྟགས་འཇུག་སྐབས་ཀྱི་དུས་གསུམ་དེ་བཤད་དོ་ར། འདི་རེད་མ་གཏོགས་འཇིག་རྟེན་ཡོངས་གྲགས་ཀྱི་དུས་གསུམ་དེ་ང་ཚོ་སྦྱང་ཡ་མ་རེད། ང་ཚོ་བཤད་ཡ་གལ་ཡོད་མ་རེད་ཟེར། འོ་ད་དེའི་ཐོག་ནས་ངེས་པར་དུ་དེ་འདྲ་བྱས་ནས་གནད་འགག་དེ་ད་མཁྱེན་ཡ་གལ་ཆེན་པོ་ཆགས་དེ་རེད། ད་དེའི་ཐོག་ནས་ད་ད་གིན་གོང་དུ་གནད་འགག་གཉིས་པ་དེ་སྤྱིར། དུས་གསུམ་གྱི་འཇོག་ཚུལ་རྣམ་པ་གསུམ་གྱི་ཁྱད་པར་ཤེས་དགོས་ཡ་དང་། བྱེ་བྲག་ཏུ་འཇིག་རྟེན་ཡོངས་གྲགས་ཀྱི་དུས་གསུམ་དང་རྟགས་འཇུག་སྐབས་ཀྱི་དུས་གསུམ་གཉིས་ཀྱི་ཁྱད་པར་ཤེས་དགོས་ཟེར། ད་འདི་གཉིས་ལ་བརྟེན་ནས་དོན་དག་རྡོག་རྡོག་སྙིང་པོ་དེ་ཁྱེད་རྣམ་པ་ག་རེ་ལེན་ཤེས་པ་བྱེད་དགོས་རེད་ཟེར་ན། ད་དུས་གསུམ་གྱི་གནད་འགག་བཞི་པ་དེ་སླེབས་ཡོད་རེད། ད་དུས་གསུམ་གྱི་གནད་འགག་བཞི་པ་དེ།